སོ་སོ་མ་བསྡད་བསྡད། Hey Siri, schalt das iPad aus. Its name is Badewa. Kuchin Dewa. Belande Kuchin Dewa. So so ya. དགའ་པོ་ཞུས། ཐོག་མ་དེ་ནི་ངས་ཁྱོད་རང་ཚོ་གང་ག་ལ་བཀྲ་ཤིས་བདེ་ལེགས་ཟེར་ཞུ་བ་ཡིན། ང་རང་ངོས་ནས་ཡིན་ན་དཔེ་དགའ་པོ་ཞིག་ཁྱོད་རང་ཚོ་གྲ་སྒྲིག་ཕུན་སུམ་ཚོགས་པ་ཟེར་ནས་དགོས་དོན་འདུག་དངོས་གནས་འདི་དགོས་འདུག་སེམས་ལ་དགའ་པོ་ཞུས། དངོས་གནས་དྲང་གནས་དགའ་པོ་ཞུས། དེ་ནས་དེ་ཡི་ད་ང་སྐད་ཆ་ཚིག་ཁ་ཤས་བཤད་རོགས། ང་ཞེ་དྲག་ཏུ་བཤད་ཡ་མེད། ཡིན་ན་ཡང་ད་ཁྱོད་རང་ང་རང་ཚོ་ད་ལྟ་གང་ག་ཐུག་པ་ཡིན། ད་དཔེ་མི་སྲིད་པ་ཡག་པོ་ཞུས། རྣམ་པ་ཚོ་གང་ག་ཕར་ཚུར་མཐུན་པོ་ཡག་པོ་ཞིག་བྱ་ཡ་དེ་ཨང་ཀི་དང་པོ་ཡིན། ངས་གང་ན་འགྲོ་ན་དེ་མཐུན་པོ་ཡག་པོ་ཞིག་ཡོང་ཡ་དེ་ཨང་ཀི་དང་པོ་རེད། ཚེ་ཕྱི་མ་ལ་ལ་བལྟས་ཤིག་ཕན་གི་རེད། ཚེ་འདི་ལ་བདེ་སྐྱིད་ཀྱི་རྩ་བ་དེ་མཐུན་པོ་རེད། དངོས་གནས་དྲང་གནས་མཐུན་པོ་ཡག་པོ་ཞིག་བྱས་ན་ནང་མི་ཡིན་ན་འདྲ། པ་ཕ་ཨ་མ་ཡིན་ན་འདྲ། ཕྲུ་གུ་དང་གང་ག་ལོག་ལ་མཐུན་པོ་ཡག་པོ་ཞིག་བྱེད་ཡ་དེ་བདེ་སྐྱིད་ཀྱི་རྩ་བ་རེད། མཐུན་པོ་ཡག་པོ་ཞིག་ཡོང་ལས་ཀ་འགྲོ་ནས་ཚུད་གི་རེད། ནང་ལ་གི་རེད་ལ་ཨ་ཧུ་ཟེར་ནས་ཡོང་ཆོག་གི་རེད། འདི་མཐུན་པོ་ཞིག་མེད་ན་ད་ཚུད་གི་རེད། ཅག་མ་ཤི་ཟེར་མཁན་དེ་ཚོ་ནི་ནང་ལ་བྱེད་དགོས་གི་རེད་བ། དེ་ང་རང་ཚོ་དཀའ་ལས་ཁག་པོ་ག་ག་ཡོད་མ་རེད། སོ་སོ་བསམ་བློ་གཏོང་ན་ཧ་གོ་གི་རེད། མཐུན་པོ་བྱེད་ཡ་དེ་ཞེ་དྲག་ཁྱོད་རང་ཚོ་དང་འདི་ནས་ཚོགས་པ་བྱས་ནས་དེ་སྐྱིད་པོ་བྱས་ནས་བསྡད་ཡ་ཁྱོད་རང་ཚོ་དང་མཐུན་པོ་ཡོང་མདོག་ཁ་པོ་རེད། ཡོད་ག་རེད། མཐུན་པོ་ཡོད་ག་རེད་དེ། རེད་བ། ཡིན་ནའང་སེ་ཏོང་ལ་མི་སེ་ཏོང་ཡིན་ནའང་མཐུན་པོ་བྱེད་ཡ་དེ་ཞེ་དྲག་ཡག་པོ་ཡོད་རེད། དངོས་གནས་དྲང་གནས་རེད། མཐུན་པོ་ཡག་པོ་ཞིག་བྱེད་གི་ཡིན་ན་ང་ཡིན་ན་ངས་སེ་ར་སོང་ནས་གྲྭ་པ་སྟོང་ཕྲག་ལྔ་ཞིག་སུ་གཅིག་ལ། འདི་ངས་བཤད་ན་གི་ཁོ་ཨ་མཆོག་འགྲོ་གི་མ་ས་མི་གཅིག་མེད། དངོས་གནས་མེད། ག་དུས་ཡིན་ན་མཐུན་ལོ་འདྲ་འགྲོ་ཟེར། མཐུན་ལོ་འདྲ་ནས། བླ་ཇ་རྒྱ་རི་ལགས་ང་རང་ཚང་མ་མཐུན་པོ་ཡག་པོ་བྱེད་ག་རེད་ཟེར། མཐུན་པོ་ཡོད་པ་དེ་ཧ་ལས་པའི་གལ་ཆེན་པོ་རེད། ལུག་གི་ནུབ་མོ་དེ་ནང་མི་ལ་མཐུན་པོ་ཡག་པོ་མེད་ན་རྩ་བ་ཉིད་ནས་ཡག་པོ་ཡོད། ནང་མི་པ་ཕ་ཨ་མ་མཐུན་པོ་མེད་ན་སྤུ་གུ་དེ་ཚོ་སྐྱིད་པོ་ཡོད་མ་རེད་བ། དེ་ནི་སྤུ་གུ་དེ་ཚོ་སྐྱིད་པོ་མེད་ན་སྤུ་གུ་དེ་ཚོ་སློབ་སྦྱོང་འཐུས་ཤོར་འགྲོ་གི་རེད། སྤུ་གུ་དེ་ཚོ་ད་ལྟ་སློབ་སྦྱོང་བྱེད་ཡི་དུས་ཚོད་རེད་བ། ཁོ་རང་ཚོ་སེམས་པ་སྐྱིད་པོ་མེད་ན་སློབ་སྦྱོང་སེམས་ཡི་གེ་ཡོང་གི་མ་རེད། ཨ་ནི་སློབ་སྦྱོང་ཡག་པོ་མ་བྱས་ན་མ་འོངས་པ་ན་ཁོ་རང་ཚོ་ལ་དཀའ་ངལ་འཕྲད་རེད། སྤུ་གུ་གི་ལས་འགན་གང་ག་ང་རང་ཚོ་ཕ་མ་ཚོ་ལ་ཡོད་རེད་བ། ཕ་མ་དེ་ཚོ་ལ་ཤེས་འགྲོ་གི་རེད། མ་འོངས་པ་ལ་ཁོ་རང་ཚོ་ཡག་པོ་ཡོང་ཡག་གི་རེ་བ་རྒྱག་ཐབས་ཤེས་བྱེད་དགོས་རེད་བ། དེ་ཕ་མ་གི་བྱེད་འདུག་ཟེར་རེད་རེད་གོ་མ་རེད། ཐབས་ཤེས་བྱེད་དགོས་དེ་དེ་ལ་ཨ་ནི་དེ་ལས་བཟོ་ནས་མཐུན་པོ་ཡག་པོ་ཅིག་བྱས་ནས། མི་སུ་དང་ཡིན་ན་ཡང་མཐུན་པོ་བྱེད། རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་བཀའ་གནང་གི་འདུག་ད་ང་རང་ཚོ་རྒྱལ་བ་རིན་པོ་ཆེ་ལས་དྲག་ཅིག་བཀའ་གནང་མཁན་སུ་ཡང་མེད་པ། དངོས་གནས་ཡོད་མ་རེད། ད་ང་རང་ཚོ་འདི་ཕྱི་གཉིས་ཀྱི་བླ་མ་ཡིན་འོ་རེད་ལ། ད་རྒྱལ་བ་རིན་པོ་ཆེ་ལས་དྲག་ཅིག་དངོས་གནས་ཐོག་ནས་སུ་གཅིག་ཡོད་མ་རེད། བླ་མ་མང་པོ་ཡོད་རེད། དཔོན་པོ་མང་པོ་ཡོད་རེད། སོ་སོ་མགོ་གང་ཐད་བཟོ་ནས་འགྲོ་བསྡད་མཁན་ཚང་མ་ཚོ་ཆེ་མཐོང་ལ་ལྟ་མཁན་ཞིག་རྒྱལ་བ་རིན་པོ་ཆེ་མ་གཏོགས་ང་ཚོ་ལ་ཡོད་མ་རེད། ང་ཚོ་སྐད་རྒྱག་ས་དེ་རྒྱལ་བ་རིན་པོ་ཆེ་ལ་མ་གཏོགས་སྐད་རྒྱག་ས་སུ་གཅིག་ཡོད་མ་རེད། ཡོད་མ་རེད། ང་རང་ཚོ་སྐད་རྒྱག་རེད། སྡུག་པོ་སྡུག་སྐད་རྒྱག་གི་ན་དཔེ་ཤུལ་ལ་ཡང་སྡུག་སྐད་རྒྱག་གི་ན་ང་ཚོ་ད་ལྟ་སུ་གཅིག་ཡོད་མ་རེད། ཡང་ཡོད་གཙོ་བོ་ཚོ་དེ་རྒྱལ་བ་རིན་པོ་ཆེ་རེད། ཁོ་དེ་རྒྱལ་བ་རིན་པོ་ཆེ་བཀའ་སྩལ་ཡ་དེ་དངོས་གནས་དྲང་གནས་ཧ་ལས་པའི་གལ་ཆེན་པོ་ཁོ་ལ་བརྩི་ཡོད་བརྩི་གི་རེད། རྒྱལ་བ་རིན་པོ་ཆེ་བཀའ་མ་སྩལ་ན་དངོས་གནས་དྲང་གནས་ཡག་པོ་མ་རེད། བརྒྱ་ཆ་100་ཐམ་པ་ཇི་མ་ཇི་བཞིན་བཟོ་མ་ཐུབ་ན་ཏོག་ཙམ་ཡིན་ན་ཡང་རྒྱལ་བ་རིན་པོ་ཆེ་གི་བཀའ་ལ་འདི་ནས་འདུག་ག་ཟེར་ནས་ཁོ་རང་ཚོ་སྤུན་སུ་ལོ་ཡི་མང་ལྟ་བཞག་རྒྱག་ང་རང་ཚོ་གང་གི་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེན་པོ་རྒྱལ་བ་རིན་པོ་ཆེ་ལ་བཀའ་ཐུག་ག་ཟེར་ནས་ལྟ་བཞག་རྒྱག་ཨ་མ་རྒན་མ་དེ་ཚོ་གི་ཧ་གོ་གི་རེད་ལ། དངོས་གནས་དྲང་གནས་ལ་རྒྱལ་བ་རིན་པོ་ཆེ་སྤྱི་ཚོགས་བཀའ་དྲིན་ཆེ་ཡ་དེ་ཧ་ལས་པའི་གལ་ཆེ་ཤོས་རེད། དཀོན་མཆོག་དེ་དགོས་ཡོད་ག་རེད་མ། ང་ཚོ་ལས་རྒྱུ་འབྲས། ནང་པ་སངས་རྒྱས་པ་ཡིན་ཚེ་ལས་རྒྱུ་འབྲས་སུ་ལས་རྒྱུ་འབྲས་སུ་ཡོད་ས། ང་རང་ཚོ་ཡང་སོ་ཡག་མཁན་དང་ང་རང་ཚོ་གང་ག་ན་ཕྱི་རྒྱལ་ལ་གོམ་པ་རྒྱག་ས་ཡོད་མཁན་དང་གང་ལམ་ཁ་ཤེས་མཁན་གང་རྒྱལ་བ་རིན་པོ་ཆེ་རེད་བ། རྒྱལ་བ་རིན་པོ་ཆེ་རེད་བ། རྒྱལ་བ་རིན་པོ་ཆེ་མེད་ན་ང་ཚོ་འདི་ཚེ་ཡོང་ས་ཡོད་ར་གོ་མ་རེད། རྒྱ་གར་ལ་ཡོང་ས་ར་གོ་མ་རེད། ང་ཚོ་དུམ་བུ་རྒྱ་གར་ལ་ཆེད་དུ་བ་དེ་རྒྱ་གར་དེ་ནི་དུ་སོང་པ་སེ་ཡག་དེ་རེད། པི་ཏོ་བྱས་ཏེ། རྒྱལ་བ་རིན་པོ་ཆེ་ཕེབས་ཡ་ཚ་དེ་ནི་ཆགས་རེད་བ། དེ་ཆོ་རུ་སུ་ཤེས་བྱ་འགྲོ་ཡ་ཡིན་ན་རེད། གང་ན་རྒྱལ་བ་རིན་པོ་ཆེ་བཀའ་དྲིན་ནས་འགྲོ་ཡ་རེད་བ། དངོས་གནས་དྲང་གནས་ཀྱི་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཡ་དེ་ཞེ་དྲག་གལ་ཆེན་པོ་རེད། འོ་ནི་དེ་བཀའ་དྲིན་ཡ་དེ་ད་ཆོ་རུ་སུ་གང་ག་ཆེན་པོ་ཆགས་ས་བུ་དང་དེ་འདྲའི་ཆོས་ཆོས་དཔེ་མང་པོ་འདུག་ག་ཧ་ལས་པ་ཡག་པོ་རེད། དཔེ་མང་པོ་འདུག་འདི་ཚོ་ལ་སློབ་སྦྱོང་ཡག་པོ་སྤྲད་ག་རེད། སློབ་སྦྱོང་ཡག་པོ་དུས་ཚོད་ཡག་པོ་རེད་བ། གོ་སྐབས་ཡག་པོ་རེད། འཕྲོ་བརླག་གཏོང་ཉན་གི་མ་རེད། ལས་ཀ་དེ་ཟེར་ནས་ད་ནི་མར་འཐེན་ནས་སློབ་སྦྱོང་བྱེད་མི་བྱེད་ཡ་དེ་ནི་ས་ནས་བཞག་བྱེད་མ་རེད། ལས་ཀ་དེ་ཟེར་དཀའ་ལས་ཡོད་ན་སོ་སོ་ད་ལྟ་དཀའ་ལས་རྒྱག་པའི་དུས་ཚོད་རེད། ཕ་མ་དེ་ཚོ་ལོ་ཆེན་པོ་ཞེ་པོ་རེད་མི་འདུག་ག་ལོ་ཆེན་པོ་ཞེ་པོ་རེད་མི་འདུག་དཀའ་ལས་རྒྱག་མི་ཐུབ་མཁན་རེད་མི་འདུག་ག་དཀའ་ལས་རྒྱག་མི་ཐུབ་མཁན་རེད་པ། སོ་སོ་དཀའ་ལས་རྒྱག་བུ་རྒྱུད་དེ་ཚོ་སློབ་སྦྱོང་ཡག་པོ་སྤྲད་ག་རེད། མ་འོངས་པ་ན་བུ་ལ་བརྩེ་བ་ཡོད་ན་ཕྲུ་གུ་ལ་བརྩེ་བ་ཡོད་ན་སློབ་སྦྱོང་ཡག་པོ་སྤྲད་ཡ་དེ་གལ་ཆེ་ཤོས་རེད་བ། སོ་སོ་མ་འོངས་པ་ན་ཁོ་རང་ཚོ་ཁ་ལག་ཟ་ཆས་ཡིན་ན་སྡོད་ས་ནས་བཤད་ན་ཡང་སློབ་སྦྱོང་ཡག་པོ་བྱས་ན་ཁ་ལག་ཡག་པ་ཞིག་རག་གི་རེད། དཀའ་ལས་ཆུང་ཆུང་རག་གི་རེད། དེ་ནས་ཁ་ཚོ་ཨ་རི་ལ་ཨ་རི་དེ་ཚོ་འགྲོ་རེད་ལ་གང་ག་ལ་རག་གི་ཡོད། སློབ་སྦྱོང་ཡག་པོ་སྤྲད་པ་སློབ་སྦྱོང་མེད་ན་ཕ་མ་དེ་ཚོ་དཀའ་ལས་རྒྱག་ནས་དཀའ་ལས་ཁྲོད་འདྲ་མི་འདྲ་བྱས་ནས་འགྲོ་གི་ཡོད་རེད་བ། དེ་སློབ་སྦྱོང་མེད་ཡ་ཚ་དེ་རེད་བ། སློབ་སྦྱོང་ཡོད་མཁན་དེ་ཚོ་ཡིན་ན་སྐུ་ཞབས་མོ་དེ་ཡི་གེ་ཁ་ཤས་ཐོན་ནས་ཁ་ལག་ཟ་འགྲོ་གི་འདུག་དེ་ང་རང་ཚོ་ཨ་རི་ག་ས་ག་ལ་མེད་ལབ་ཡིན། ཨ་པ་མ་ཨ་མ་ལ་ཡར་བལྟས་ཏེ་དཀའ་ལས་རྒྱག་འགྲོ་གི་འདུག་བ། མ་ནི་ཐབས་མེད་ལ་སློབ་སྦྱོང་མེད་ཡ་རེད་བ། དེ་མ་འགྲོ་འགྲོ་འགྲོ་རེད་བ། དེ་མ་ཟད་ཐབས་ཤེས་ཡོད་མ་རེད་བ། སློབ་སྦྱོང་མེད་ཡ་རེད་བ། ཁྱོད་རང་ཚོ་དུས་ཚོད་ཡག་པོ་རེད། སློབ་སྦྱོང་གི་གོ་སྐབས་ཡོད། སློབ་སྦྱོང་ཡག་པོ་བྱས། ཨ་ཕ་ཨ་མ་ཁ་ལ་ཡག་པོ་ཉན། འོ་དེ་ལབ་ནས་འགྲོ་གི་ཡོད། དེ་དགོས་ཡོད་དགོས་རེད་བ། ང་རང་ཚོ་གི་གཙོ་ནོར་ཐོག་དང་དངོས་གནས་ཐོག་ནས་ཕ་མ་ཁ་ལ་མ་ཉན་ན་ང་ཚོ་བོད་པ་དེ་ཚོ་ཧ་ལས་པའི་ཕ་མ་ལ་བརྩི་བཀུར་ཆེན་པོ་རེད་བ། ཕྱི་རྒྱལ་ལ་ཚར་བའི་འགྲོ་ལུགས་འདུག་ར་འདྲ་མི་འདྲ་རེད་པས། ཕ་མ་ལ་བརྩི་བཀུར་ཞེ་དྲག་མེད་མཁན་དེ་ནས་ཁ་ཤས་ཁ་ཤས་མི་ཐུབ་པ་དེ་ཚོ་རེད་འདུག་ཞེས་བརྗོད་པ། དེ་རྩ་བ་ཉིད་ནས་བྱས་ཉན་གི་མ་རེད། ཕ་མ་ཟེར་མཁན་དེ་རེད་ཁྱོད་རང་ཚོ་བཀའ་དྲིན་ཆེན་པོ་རེད། ད་ལྟ་བར་དུ་ཕ་མ་གཉིས་ཀྱིས་ཡར་སོང་བ་རེད། ད་རྗེས་མ་རེད་རེད་རེད། ལོ་བུ་མོ་ཆེན་པོ་ཁྱོད་རང་ཚོ་གི་ཕ་མ་བརྩི་ཡུལ་གྱི་ཁ་ལག་ཐོག་ཏུ་གང་ག་ཁྱོད་རང་ཚོ་སྤྲད་ལ། ད་ལྟ་ཕ་མ་གཅིག་གིས་སྤྲད་གི་ཡོད་རེད་པ་ཁྱོད་རང་ཚོ། དེ་ནི་ཅིག་ཚད་ལ་གཏོང་ལ་དེ་དེ་ཡོད་ག་ད་ངས་ཕ་མ་གཉིས་ལ་ཨ་ཏག་པ་ཏག་བྱེད་གི་ཡིན། བློ་སྦྱོང་ཨ་ཏག་པ་ཏག་བྱེད། མ་འོངས་པ་ན་ཕ་མ་གཉིས་ལ་ཞབས་ཕྱི་བྱེད་གི་ཡིན་སོ་སོ་དེ་ད་ལྟ་ནས་གོ་ཨ། ཕྱི་རྒྱལ་དེ་ཚོ་ལ་དེབ་དེ་ལ་ངས་ཁ་ཤས་ཨ་ན་ལ་གོ་དགོས་ཟེར་ན་ཡིན། ཕྱི་རྒྱལ་དེ་ཚོ་ཕ་མ་བཀའ་དྲིན་མི་ཆེ་སོང་། ཡོང་རྒྱུ་ང་ཧ་སོང་སོང་། ཕ་མ་བཀའ་དྲིན་མི་ཆེ་སོང་། སོ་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 སློབ་སྦྱོང་བྱེད་ག་ལ་ས་ཤེས་སོང་། སློབ་སྦྱོང་བྱེད་དུས་མ་གཏོགས་ཕ་མ་ལ་བ་སོགས་ར་དེ་འདྲའི་སྟོན་ཧ་གོ་ཞིག་མི་འདུག་དེ་སློབ་སྦྱོང་བྱེད་ཡ་ཡིན། པ་སེ་གཅིག་པོ་བྱེད་ཡ་ཡིན། ང་རང་དཀའ་ལས་རྒྱག་ཡིན། ཨ་རི་ནས་ང་ལོ་སྔོན་མ་འགྲོ་རེད་དེ་ནས་ལགས་སོང་། ལོ་གཞེས་མ་འགྲོ་རེད་ང་དེ་འགྲོ་རེད་ལ་ཕ་མའི་གི་དུས་ཚོད་ཟེར་སྐད་ཆ་ཁོ་རང་ཚོ་སྐད་ཡ་འདུག་ག་ཨ་མའི་དུས་ཆེན་བཟོ་ཤེས་པ་ཨ་མ་བཀའ་དྲིན་ཆེན་པོ་ཡིན། ཨ་མའི་དུས་ཆེན་བཟོ་ཡ་ཨ་མ་བཀའ་དྲིན་ཆེན་པོ་ཡིན་ལབ་དགོས་པ་རེད། ཁོ་རང་ཚོ་དེ་བྱས་ནས་ཟེར་གི་ཡོད་མ་རེད་ད། དེ་དུས་ངས་དེ་ནས་ཨ་མ་བཀའ་དྲིན་ཆེ་མདོག་མདོག་ཁོ་ ཁྱོད་རང་ཚོ་ལ་ཤེས་ཤེས་ཁྲ་བ་ལ་ཨ་མའི་དྲིན་ཆེན་རེད་འདུག་བ། ཁྱོད་རང་ཚོ་པ་སེ་བཅད་ཨ་ཡི་ཁྱོད་རང་ཞོ་བ་ཞོ་མི་འདུག་བ་ཟེར། པ་སེ་བཅད་བ་ལ་ཡག་པོ་རེད་འདུག་པ་སེ་བཅད་ནས་མ་རེད། དེ་ཚོ་ནི་ཕ་མ་རེད་བ་ཟེར། ག་རེ་བྱས་ནས་སོང་ནོ་འདུག་ཨ་ལས་ཕ་མའི་ཁོག་པ་ནང་ཡོད་རེད་དཀའ་ལས་ག་ཚད་ཡོད། ཨ་མའི་ཁོག་པ་ནང་ཡོད་རེད་སྤུན་ཆགས་ཚར་ནས་མི་ཞིག་ཕ་ཡིན་ནི་ག་ཚད། ས་གཞི་ཡག་པོ་མ་བྱས་ན་འོ་མ་ནི་ཁ་ཚ་ཆགས་པ་མ་བྱས་ལྷ་ཡུལ་ལྷ་ཡུལ་རེད། ཨ་མའི་གི་དགེ་སྐྱོན་རྒྱབ་དུས་སེམས་དེ་རོ་དེ་སོང་ནི་ང་ཚོ་ཤི་ཚར། འོ་དེ་ནས་བྱས་ནས་ཨ་མའི་གི་བཟའ་ཟླ་བྱས་པ། འདི་དག་ཅི་ཡིན་ན་ཐད་ནས་ཞོར་ལ་ཁ་ཚ་ཆགས་པ་མ་བྱས། ཏེ་ཟེ་ཚགས་པ་རེད་བ་དེ་ཐད་ནས། འགྲོ་སྟངས་ཡག་མོ་ཞིག་མ་རེད་ན་སྤྲོད་ཚར། སྤྲོད་ཚར་ནི་ང་ཚོ་ཤེས་ཚར། རྗེ་རིན་པོ་ཆེ་ལམ་རིམ་ཆེན་མོ་ནང་ཡོད་ཨ་མའི་ལ་དེ་མ་བྱས་ན་ང་ཚོ་ཤེས་ཚད་རྒྱ་ཤེས་ཚད་རྒྱ་རེད་ཡོད་རེད་ཟེར་སུ་ཡོད། བླ་མ་ཤེས་པ་ཐོབ་པ་དེ་ཚོ་ཧ་གོ་གི་ཡོད་རེད་བ། ཨ་མའི་འགྲོ་ལུགས་དེ་དང་། ཧ་ལས་པའི་བཀའ་དྲིན་ཆེན་པོ་རེད། དཀོན་མཆོག་རེད་ད་ཕ་མ་ཟེར་མཁན་དེ། ད་དེ་དུས་ནང་རེད་ཨ་མ་དེ་བཀའ་དྲིན་ཆེ་དོ་དུས་ནང་པ་ཕ་ཡི་བཀའ་དྲིན་ཆེན་པོ་རེད། ད་མི་ཞིག་ཕ་ཡིན་ན་ཡིན་ན། དཀའ་ལས་རྒྱག་ཆོག་གི་ཟེར་ན་ད་ཕོ་སྐད་ཀྱི་དེ་ལྟར་དེ་ནི་སྐྱག་རྫུན་བཤད་ཀྱི་ཤོད་ན་བཤད། སྐྱག་རྫུན་བཤད་གཡག་བཤད་ཀྱི་ཤོད་ན་གཡག་བཤད། འདྲ་མི་འདྲ་བཟོ་འགྲོ་ཤེས་བ་རེད་བ། ཕོ་སྐད་ལ་ཁ་གསོ་དགའ་རེད་བ། དེ་ཚོ་བསམ་བློ་གཏོང་ནས་ང་དངོས་གནས་དྲང་གནས་སྙིང་ཁོང་རུས་པའི་གཏིང་ནས་ཕ་མ་དེ་ཚོ་ཧ་འགྲོ་གི་རེད་སོང་། བློ་ཁོག་ཚ་དུ་བཏང་ནས་ཕ་ཕ་ན་འགྲོ་རྐུ་མ་འགྲོ་རྐུ་ན་རྐུ་མ་འགྲོ། ད་ཕོ་སྐད་ཁ་གསོ་དགའ་རེད་བ། སྡིག་པ་ཁོ་རང་ཁུར་དགའ་རེད་ད། སྡིག་པ་བགོ་བཤའ་རྒྱག་ཡ་ཡོད་མ་རེད། ཕོ་སྐད་གི་དེ་དག་རེད་ཟེར་གི་འདུག་སྡིག་པ་ཁོ་རང་ཁུར་དགའ་རེད། སྡིག་པ་ནི་འཛེམ་གི་མི་འདུག་བ། སྐྱོ་པོ་སྐྱོ་པོ་རེད་ཟེར་ན་ཤེས་བྱ་རེད་ལ་ཕོ་སྐད་ཁ་གསོ་གི་འདུག་བ། དེ་དེ་ཐོག་ལ་ཡིན་ན་ནི་ཚུར་རྒྱག་ནས་ཕོ་སྐད་ཁ་གསོ་གི་འདུག་བ། ཚུར་རྒྱག་ནས་ལ་སྡིག་པ་དཔེ་ཡོད་རེད་ད་ཅག་ཅི་བཤད་ག་ང་གཉིས་ང་ལ་ཕ་ཡུལ་ནས་གཅིག་གི་ཚུར་པ་ཆེན་པོ་ཟེར་ནས་ད་ཁྱེད་ཚོས་ཚུར་རྒྱག་གི་མེད་ནས་འདས་ས་ནས་ཁས་ལེན་བྱེད་གི་ཡིན་ས། ཚུར་རྒྱག་ན་འགྲིག་གི་རེད། སྡེ་བ་ཚང་ལ་ཚུར་རྒྱག་ཐུབ་ཡོད་རེད། ས་ཆ་གཞན་དག་ནས་ཁུལ་ཁེ་བོ་ས་ནས་ཚིག་གི་ཡིན་པའི་ཚུར་ཡ་དེ་འདྲ་ཡོད་རེད། ཅག་རྩིས་མ་བཤད་ན་འགྲིག་གི་རེད་ཟེར་ནས་ཤོག་ལ་ཉན་གི་མ་རེད། ཚུར་རྒྱག་ན་འགྲིག་འོ་ད་ཤོག་ཏུ་ཅག་རྩིས་ཀྱི་ཉོ་ཏོ་མ་འགྲོ་འགྲོ་ས་ཐིགས་པ་གཅིག་མི་འདུག་ས། ཤོག་ཡོད་ཡོད་མ་རེད། དེ་ཡི་ཉོ་ཏོ་མ་འགྲོ་འགྲོ་ས་གཅིག་མི་འདུག་ས། ཤུགས་ཆེན་མི་འདུག་གས། ཅ་ལག་དེ་ཡག་པོ་མེད་ན་ཡག་པོ་ཡོད་ཅོག་ལ་འདུག་གུས་ཆེ་བོ་བྱས་མེད་ན་དེ་གིས་གུས་ཆེ་བོ་བྱས། ཚུལ་དེ་ལ་མི་ཁྱེད་དེ་བདེན་པོ་རེད་སོ་ཞུ་མི་རེད་ཟེར་ན་ཁྱོད་རང་ཚུལ་དེ་ཁས་ལེན་མི་གི་ད་ཁྱོད་རང་ཁ་གསོ་དེ་ཚུལ་དེ་རེད། ད་འདིའི་འགྲོ་ས་ད་འོ་ད་ཅག་ཚིག་ཏུ་ཚུལ་གཉིས་དེ་ཉོ་འདོད་མ་འགྲོ་འགྲོ་ས་ཐེངས་མ་ཅིག་མི་འདུག་ཁོ་ཚོ་ཟེར། ངས་ཚོ་ང་འགྲོ་བ་ནོ་ཡོད་རེད། ཚུལ་རྒྱག་ཚུལ་ཚུལ་ཡོད་རེད། ད་བ་ལ་བ་ལས་ཡོད་རེད། ཕ་ན་ཕ་འགྲོ། དེ་དུས་བྱེད་ས་དེ་ཁྱེད་ཚོས་མགོ་སྐོར་གཏོང་མ་ཆོག་ཟེར་ཡོད་ལ་ཡོད། ཅག་ཚིག་བཤད་མ་ཆོག་ཟེར། ཅག་ཚིག་མ་འགྲོ་བ་དུས་བྱེད་ས་དེ་དུས་བྱེད་ས་དེ་འགྲོ་ནས་ཉོ་ཨ་ལེ་ཕ་ཚེ་དེ་ཕ་ནི་ཚེ་ཚེ་ཡོད་ན་ཕ་ན་ལུས་པ་ཁོ་རང་འགྲོ་ལུས་ཁ་ཁ་རེད། ང་ཚོ་ལ་དཔེ་དཔེ་ལས་ལ་བླ་མ་སོགས་ཞུ་བ་རེད། ཞུ་བ་ལ་མཚམས་མེད་པ་ཡིན་ས་རེད་བ། གཞུང་ཁ་འགྲོ་ནས་ཚ་ཉོ་ལྷོ་ལ་འགྲོ་ནས་ཕར་ཚུར་འགྲིག་གི་རེད། ལྷོ་ལ་ཚ་སྐད་སྐད་པོ་ཡིན་ས་རེད། འོ་དེ་འདྲ་བྱས་ནས་ཚུར་རྒྱག་ཆོག་ན་རེད། ཚུར་རྒྱག་ཡག་དེ་སངས་རྒྱས་ཀྱི་ལ་གནང་ཡོད། ཁ་ཤས་ཀྱིས་ཚུར་རྒྱག་ནས་ཁ་ལག་ཟ་ག་ཁ་ཤས་ཀྱིས་ཞིང་ཁ་བཏབ་ནས་ཁ་ལག་ཟ་ག་ཁ་ཤས་ཀྱིས་ལས་ཀ་ལས་ནས་ཁ་ལག་ཟ་ག་རེད་བ། དེ་མིན་ཁ་ལག་ཟ་ཆས་མེད་པ། དེ་ཚོ་རྒྱག་གི་རེད་ད། རེད། ཡིན་ན་ཡང་ད་ཁྱོད་རང་ཚོ་གི་ད་ལྟ་དེ་སྤུ་གུ་མོ་པ་དེ་སྤུ་གུ་དེ་ཚོ་གོ་ཤེས་ཡོད་ཅེས་རེད། དེ་མ་གོ་ན་ཁྱོད་རང་ཚོ་གི་གླ་ཆ་རྒྱག་གི་རེད། དེ་ལོ་ཕ་མས་ལ་ད་ག་རེ་བྱེད་པ་རེད་ད་ཟེར་ལབ་གི་ན་སྤུ་གུ་ཁ་ཤས་སྣང་བ་འགྲོ་མི་འགྲོ་ཧ་གོ་གི་མ་རེད། ད་དེ་ངས་ལབ་ན་ལབ་ཆོག་ཆོག་བ་རེད། ངས་ལབ་དེ་ངས་ལབ་ལབ་ཡིན། ཨ་རི་ལ་ལབ་ཡིན། མི་ནི་སོ་ཊ་ལ་ལབ་ཡིན། ཁོ་ཚོ་གོ་བ་ས། ནིའུ་ཡོག་ལ་ལབ་ཡིན། ཁེ་ན་ཌ་ལ་ལབ་ཡིན། ཨ་ནི་ག་རེ་འདོན་ན་དེ་གླ་ཆ་རྒྱག་རོགས་བྱེད་ཟེར་གི་ནས་ནི་དེ་རྒྱག་མེད། སྤུ་གུ་ལ་ཕེ་ཟེར། ཕ་མ་ལ་ཕེ་ཟེར། ཕ་མས་ཡིན་གཅིག་མིན་གཅིག་ལབ་དགོས་མ་རེད་པ། ངས་ལབ་རྒྱག་གི་ཡིན། རེད་པ། དེ་ནི་ཕྱི་རྒྱལ་དང་འགྲོ་འདྲིས་མང་པོ་བྱས་བཞག་གི་ཡིན་ན་ལྟ་བ་དེ་ཕྱི་རྒྱལ་གྱི་ལྟ་བ་དེ་ཟེར་རེད། དེ་ནི་བོད་དུ་དུ་མི་གང་གི་རེད་མེད་མེད་མི་ཤེས་ཏེ་དེ་ཚོ་ཐག་རིང་པོ་རེད་འགྲོ་གི་འདུག་པ། ད་ལྟ་ནི་ཁྱོད་རང་ཚོ་སྤུ་གུ་དེ་ཚོ་ལ་སློབ་གསོ་ཡག་པོ་བཏང་། སློབ་སྦྱོང་ཡག་པོ་སྤྲད། དུས་ཚོད་ཡག་པོ་འདི་འདྲས་བྱེད་རེད་ཡོད། དུས་ཚོད་ཡག་པོ་དེ་ལ་འཕྲོ་བརླག་མ་གཏོང་། དངོས་གནས་དྲང་གནས་སྤུ་གུ་འཕྲོ་བརླག་རེད། སྤུ་གུ་ལ་བརྩེ་བ་ཡོད་ན་སྤུ་གུ་ལ་སྙིང་རྗེ་གི་འདོད་ན་ད་དེ་ཚོ་མ་འོངས་པ་ན་ཡག་པོ་རེད་ཟེར་ཟེར་གི་ཁྱོད་རང་ཚོ་ལ་ག་རེ་དགོས་ན་ཁྱོད་རང་ཚོ་ཚོ་གསོ་ཡས་བྱུང་ཡོད་རེད། མི་ཆེན་པོ་རེད། བསམ་བློ་གཏོང་ཤེས་གི་རེད་པ། སྤུ་གུ་དེ་ཁ་ལ་མི་ཉན་དེ་ཟེར་དེ་འདྲ་ན་བཞག་བཞག་པ་མ་རེད། སྐད་ཆ་བཤད་གི་བཤད་གི་བཟོ་གི། མི་ཟེར་མཁན་དེ་རིན་པོ་ཆེ་རེད། ཁོ་ལ་འགྱུར་བ་འགྲོ་ཡ་ཡོད་རེད། ཐག་ཆོད་ཐག་ཆོད་ཟེར་ན་འགྱུར་བ་འགྲོ་ཡ་ཡོད་རེད། ཡག་པོ་ཙམ་བཤད་གི་ཡིན་ན་དངོས་གནས་འགྱུར་བ་ཡོད་རེད། ང་རང་ཚོ་དེ་མི་ག་འདི་འདི་ལ་སངས་རྒྱས་ཀྱི་རིགས་ཟེར་མཁན་དེ་ཡོད་རེད་པ། སངས་རྒྱས་ཀྱི་རིགས་ཟེར་མཁན་དེ་ཡོད། སངས་རྒྱས་ཀྱི་རིགས་ཡོད་ཚར། ཕ་ཡུལ་ལ་སངས་རྒྱས་ཡ་ཡོད་ཟེར་བ། སངས་རྒྱས་ཡ་ཡོད་ན་ཁོ་ལ་རྟོགས་པ་དགོས་ཡ་ཡོང་གི་རེད་པ། བསམ་བློ་ཁུར་དགོས་ཡ་ཡོད་ཨ་ཐོན་ཡོད་རེད། ད་ཁོ་ཁ་ལ་མི་ཉན་དུ་སེམས་ནས་ཡུལ་ཆུ་ཐང་ནས་བཟོ་ཡང་ག་ལེ་ཐབས་ཤེས་སྣ་ཚོགས་བྱས། གཞན་དག་དེ་ནས་རུ་རུ་གི་ཁྱོད་རང་དེ་ཅི་བཤད་རུ་ཞིག་ཁོ་ཐབས་ཤེས་སྣ་ཚོགས་བཟོ་བཞག་དེ་དེ་ནས་བྱས་ནས་བྱས་ཡ་མེད་དེ་དེ་ཐབས་ཤེས་ཅི་རུ་ཡོད་མ་རེད། དེ་ན་ཕྲུ་གུ་དེ་ཚོ་ལ་ཡོན་ཏན་ཡག་པོ་རྒྱག་ཟེར། རེད་བ། ཕ་མ་དེ་ཚོ་ད་ཕལ་ཆེར་ཁུར་ཆེ་ཚར་རེད། དངོས་གནས་རེད། ད་ཕལ་ཆེར་ཁུར་དེ་ཁུར་མ་ཆེ་རུ་ཆེ་རེད་དེ། རེད་བ། ཁུར་མ་ཆེ་རུ་ཆེ། ད་ཕྲུ་གུ་དེ་ཚོ་གཞི་ནས་དེ་འགྲོ་ཡ་རེད་བ། ཨ་ནི་ཡོན་ཏན་མེད་ན་ག་འདྲ་རེད་དེ། པ་ཕ་ཨ་མ་གི་ཧ་གོ་གི་རེད་བ། བུ་ལ་ཡོན་ཏན་མེད་ན་ག་འདྲ་རེད་ཟེར། གཡོག་པོ་གཡོག་ན་རེད། ཕ་ལས་ན་ཆེ་དེ་རྒྱག་འགྲོ་ཟེར་ཞིག་འདུག་ག་དེ་ནི། དེ་ཡོན་ཏན་མེད་ཡ་ཡིན་ཙང་མ་ཕ་ལས་མ་ཆོག་རུ་འགྲོ་རེད་བ། འོ་ད་ཡིན་ཙང་དུད་འགྲོ་ཚོ་ལོ་ཆུང་ཆུང་དུ་ཚོ་སློབ་སྦྱོང་ཡག་པོ་བྱས། སློབ་སྦྱོང་ཡག་པོ་བྱས། མ་འོངས་པ་ན་ཡི་གེ་ཚིག་ཁ་ཤས་རེ་ས་ཁ་ལ་ས་ཐོག་ནས་ཟེར་ཁྱེད་ཚོ་རེད། ཨ་རེད། དེ་དེ་ནས་གི་ཕ་མ་ཚོ་གི་དེ་ནས་སོང་ལོང་དུ་ཕྲུ་གུ་དེ་ཚོ་ལ་སློབ་སྦྱོང་ཡག་པོ་བྱས་མེད། ད་བོད་ཡིག་དང་བོད་སྐད་སྦྱོང་ག་ནི་ཚིག་ཡིན་ན་ལག་མི་ཤེས། དེ་མི་དུད་འགྲོ་ཚོ་ལག་མ་ལག་ཤེས་རག་མི་འདུག་ཡི་གེ་དང་ག་བོད་ཡིག་དང་བོད་སྐད་སྦྱོང་ག་དེ་ལམ་ནས་སྐྱོན་བརྗོད་རེད་ཟེར་ཏེ། ད་ཆ་རྒྱ་ངས་གང་ཡང་བོད་ཡིག་དང་བོད་སྐད་ཡག་པོ་སྦྱོང་ཤོག་ཨ་ཟེར་བ་མ་འོངས་པ་ན་འགྲོ་ཤེས་མི་ཤེས་ཤེས་ཟེར་ཏེ་ལག་ཆ་རྒྱ་ངས་མི་འདུག་ང་ཚོ་ཚེ་འདི་ལ་ཚེ་ཕྱི་མ་གཉིས་ཚེ་ཕྱི་མ་གི་རེད་ཡ། ཚེ་འདི་ལ་ཧ་ལས་ནས་ད་མི་སུ་འདི་ནང་ནས་ཚེ་ལོ་100་བསྡད་མཁན་ཚེ་ཡོད་རོགས་པ་ཡོད་མ་རེད་བ། ད་ཁྱོད་རང་ཚོ་ལོ་100་བསྡད་ན་ལོ་115་20་བསྡད་ག་བསྡད་ཐུབ་ཀྱི་མ་རེད་བ། རེད་བ། རེད་དེ། ལོ་100་བསྡད་ཐུབ་ཀྱི་མ་རེད་དེ། ལོ་100་བསྡད་བསྡད་ཟེར་བའི་ཁྱོད་རང་ཚོ་གི་འདུ་ཤེས་བཟོ་གི་འདུག་བ། ག་འདྲས་བཟོ་གི་འདུག་བ། རྒྱུ་བསགས་ས་རེད། རྒྱུ་བསགས། ཁོ་རེད་བ། བསྡད་ཟེར་གཞིས་ཆགས་བཟོ་ནས་འགྲོ་ཤེས་བ་རེད་ད། འོ་དེ་ལ་གྲ་སྒྲིག་བཟོ་ཤེས་འདུག་བ། ད་ང་ཚོ་ཚེ་ཕྱི་མ་འདི་ལོ་དང་ཟླ་བ་སྐད་ཆ་ཡོད་མ་རེད། སྐར་མ་རེད། སྐར་མ་གཉིས་དང་གསུམ་རེད། འདི་ཚེ་འདི་དེ་འདྲས་རེད། དེ་ལ་འགྲོ་ཤེས་བཟོ་མཁན་མི་འདུག་བ། གཡུ་ཆུང་གཡུ་ཡོད་ཆོག་ཡོད་ལ་ག་རེ་བྱས་ནས་སོ་ནོ་དང་འགན་མ་སོང་། དེ་འགྲོ་འདི་འགྲོ་ག་རེད་མེད་གི། ཁོ་ཚོ་ཁོ་ཡོད་ས་མི་ཨ་རི་ལ་ལ། མི་གཅིག་སྐར་མ་10་པ་རེད། ཤི་སོང་ན་མི་གཅིག་སྐར་མ་20་བཤད། ཁོ་གི་འགྲོ་ཙང་འགྲོ་ཡ་རེད་མ་གཏོགས་ང་མཁན་པོ་ཟེར་ཡ་ཡིན། ཅི་འདྲ་ཡིན། ང་སྔོན་མ་ནད་པ་ཡིན། ང་སྔོན་མ་ཅི་ཞིག་པོ་ཡིན། དཔོན་པོ་ཡིན་ཟེར་ས་ཡོད་མ་རེད། དམངས་གཙོ་ཟེར་ནས་དེ་དེ་འདི་རེད་ད། དམངས་གཙོ་དེ་གང་ག་ཐོབ་ཐང་འདྲ་མཉམ་རེད། ཤི་ཚར་རེད། རེད་བ། དེ་ཡག་པོ་འདུག་ག་དེ་ང་ཚོ་སོ་ནི་དེ་ལོ་ཐོ་ནང་ལ་ཡོད་རེད། འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་མི་ཕན་ཟེར། ཤི་ལོ་རེད། ཆོས་ཟེར་ཡོད་ན་དེ་ཁ་ངའི་ཁ་ཐུག་ད་ཁྱོད་རང་སོ་དེ་ཉལ་དེ་ལས་ཚང་མ་ཁ་རང་བསླབ་པ་ཟེར་བ་ཡོང་མི་འདུག་བ། ཁ་ཐུག་ཁོ་མ་ཤི་དེ་ནི་ཁོ་བ་ནས་མ་གཏོགས་ང་ཚོ་སོ་མ་འགྲོ་གི་རེད། སྡིག་པ་དེ་དགེ་བ་དེ་སློབ་མ་ཤི་བ་སོ་དེ་འགྲོ་གི་ཡ་ཤི་མ། གཟུགས་པོ་བཞག་འགྲོ་གི་མི་འདུག་གཟུགས་པོ་བཞག་འགྲོ་གི་མི་འདུག་ཨ་ནི་ཅི་བྱེད་པ་བྱེད་ཨ་ནི་ད་ཀོང་ཀོང་གི་སུ་སུ་རེད་སུ་ནི་དེ་རང་སུ་རྡོ་རྗེ་སུ་ནི་འགྲོ་གི་འདུག་ཨ་ནི་རྒྱལ་པོ་འདྲ་ཡིན་ན་ད་གླེན་པ་འདྲ་མ་འདྲ་ཡོད་པ་དེ་དེ་རྡོ་རྗེ་རྗེ་འགྲོ་གི་དེ་ང་རང་སུ་འགྲོ་གི་ཨ་འདུག་ཡོད་ཡོད་པ་དེ་བེད་སྤྱད་ཐུབ་ཡོད་པ་དེ་ཆུ་ཤུགས་ལ་ཕར་ཐེབས་ཏེ་བྱེད་ག་སོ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 ་ལ་ཟ་གིན་ཟ་གིན་འཐུང་གིན་འཐུང་གིན་ཆུ་ཤུགས་ལ་ཕར་གཏོང་གིན་གཏོང་གིན་ཆུ་ཤུགས་ལ་ག་ཚོད་གཏོང་གཏོང་ན་སྐྱེ་བ་ཕྱི་མ་ལ་ཁ་ཡ་ཐེ་རེད། སྐྱེ་བ་ཕྱི་མ་ལ་ཁ་ཡ་ཐེ་རེད། དེ་ཚོ་ཕྲུ་གུ་དེ་ཚོ་ལ་མེད། ཆོས་ལ་སེམས་ལ་ཆོས་ཀྱི་ཞག་རྩི་ནང་དེ་ཚོ་ཡོང་ངེས་དེ་ནས་བྱེད་ག་མ་གཏོགས་ད་ང་རང་ཚོ་དངོས་གནས་དྲང་གནས་ལ་ད་གང་ག་དུ་དེ་ནས་ཡིད་ཆེས་མ་རེད་བ་མ་གཏོགས་ཧ་ལས་པའི་སྐལ་བ་དེ་སྡུག་ཅག་རེད་ས་འདུག་བ། དཔེ་མི་སྲིད་པ་སྡུག་ཅག་རང་དེ་རེད་དེ་ཆིག་ཅན་དེ་ཁས་མི་ཁས་ཁས་མི་ལེན་གི་རེད་འགྲོ་ས་རེད། དངོས་གནས་འགྲོ་ས་ཀ་ད་ལྟ་རྒྱལ་བ་རིན་པོ་ཆེ་ཕྱག་ཞུ་ཡོད་ལ་དེ་ཕྱི་ལ་ངོ་རྒོལ་བཟོ་མཁན་ག་ཚད་འདུག་ཨ་ཕ་རེད་སོ་ནི་དེ་ཆོས་རྩ་བ་ཉིད་ནས་ཁས་མི་ལེན་གི་རེད་འགྲོ་ས་རེད་བ། ཆོས་མ་ནི་ད་ང་རང་ཚོ་སྐྱིད་པོ་རྩ་བ་ཉིད་ནས་ཡོད་མ་རེད། ང་རང་ཚོ་བོད་པ་དེ་ཚོ་ལ་སྐྱིད་པོ་དེ་ཚོ་ཡོད་བསྡད་ཡ་དེ་ཆོས་སུ་ཡོད་ཡ་ཅག་དེ་རེད། ཆོས་སུ་དེ་ཡང་ངས་ཁོ་ན་ལ་ལ་ཡིན། ང་རང་འགྲོ་ས་དེ་ཚོ་གང་ག་ཁ་སང་ཁོ་རང་ཕ་རན་སི་ལ་ལ་ཡིན། ཕ་རན་སི་ལ་བོད་མི་ག་འགྲོ་འདུག་དེ་ཚོ་ལ་ལ་ཡིན། ཆོས་ཀྱི་ལས་ཀ་གི་ཆོས་བཀག་བཀག་གི་མ་རེད། ང་ལ་ལས་ཀ་ཡོད་ཆོས་བྱེད་ལོང་མི་འདུག་ཟེར་ཡ་རྩ་བ་ཉིད་ནས་ཡོད་མ་རེད། ང་ཚོ་རྒན་ཐོག་མ་དེ་ཚོ་ལོ་སུ་མཛད་རི་ན་ཏེ་ཟེར་ཁོ་བཞག་ནས། མཛད་རི་ལ་གོ་ཆེ་ཐུག་སོང་ཏེ་ཟེར་ཁོ་བཞག་གི་རེད་བ་ཟེར། དེ་ལ་ཟེར་ཆོས་བྱེད་ལོང་མི་འདུག་ཟེར་ནས་དེ་རིགས་རྩ་བ་ཉིད་ནས་བྱེད་ཉན་དགོས། ཆོས་སེམས་བྱེད་དགོས་རེད་བ། ཆོས་ཟེར་ན་དེ་སེམས་བྱེད་དགོས་རེད་མ་གཏོགས་ལག་པས་བྱེད་དགོས་མ་རེད། རྐང་པས་བྱེད་དགོས་མ་རེད་དེ། རེད་པ། བྱེད་ཡག་ཏུ་ཡོད་རེད། རྐང་པ་ལག་པ་བྱེད་ཡག་ཏུ་ཡོད་རེད། ཡིན་གཅིག་མིན་གཅིག་ཐེབས་དགོས། ལས་ཀ་བྱེད་མཁན་དེ་ཚོ་དེ་སེམས་པ་བཟང་པོ་བྱེད། སེམས་པ་བཟང་པོ་ཧ་ལས་ནས་སེམས་པ་བཟང་པོ་ཟེར་ཡ་དེ་དེ་ཆེན་པོ་རེད། སོ་མ་ནག་པོ་བྱེད་གི་དེ་ཆེ་ཡོད་མ་རེད་པ། སོ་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 ཁ་ལག་སོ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 ་ཟ་མི་ཤེས་པ་རེད་པ། སོ་མ་ནག་པོ་བྱེད་གི་དེ་ཆེ་མི་འདུག་ག་ང་ཅག་ཁྲག་ཏུ་བྱེད་གི་ཡ་མི་འདུག་ག་ཨ་རུ་པ་དེ་ཏོག་ཙམ་རེ་ཞིག་སོ་སོ་ང་རྒྱལ་ཕྲག་དོག་ས་དེ་འདྲ་བྱེད་ཀྱི་དེ་འདྲ་བྱེད་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད། སྡིག་པ་གང་ག་ང་རང་ཚོ་བསགས་པ་ཡོད་རེད་ད། ད་ལས་ཁྱེད་ལ་བསམ་བློ་ཐོངས། ང་རང་ཚོ་ཁ་བཞག་ས་མི་ལ་ཁ་ལས་ད་ཁོ་ཆེ་དེ་ཁོ་ཉེ་ཉེ་རེད། དེ་ཚོ་ཤིན་ཅང་ཆོས་ཆོས་གསུང་གི་ཡིན་ཟེར་བ། བོད་ནས་དུ་འདས་པ་ཚ་བོ་ཆེ་པོ་ཡིན་ནི་ཡ་ཁོ་འགྲོ་ས་ཡོད་མ་རེད་པ། ང་ཚོ་དེ་མི་གཅིག་འགྲོ་ས་འགྲོ་རག་མ་རེད། མི་གང་ག་དེ་ཕོ་འགྲོ་གི་རེད། རེད་པ། འོ་དེ་ཡིན་ད་ད་ངས་དེ་བལྟས་ཏེ་མོ་འགྲོ་དེ་ཁྱོད་རང་ཚོ་སེམས་ལ་ཡག་པོ་རྒྱག་རོགས་གྱིས། རེད་པ། སོ་སོ་གི་སྲུང་མ་རྣམ་དག་བཟོ་ནས་ཕྱི་རྣམ་པར་དག་པ་བྱེད་ཡ། རྒྱུན་རིང་པོ་དུ་བྱེད་ས་ཡོད་མ་རེད། ཁག་ཡོད་མ་རེད། ཁྱོད་རང་ཚོ་ལ་ལས་ཀ་ཡོད་རེད། ལས་ཀའི་གི་ཞོར་ལ། ངས་ཁ་སང་ཕུ་ནག་ལ་རེད། ཁ་སང་ང་ཚོ་དེ་རྨོག་དེ་གཅིག་ཏུ་གོ་ཤག་ང་རང་ཚོ་ནང་པ་སངས་རྒྱས་པ་རེད་པ། ནང་པ་སངས་རྒྱས་མ་ཉེ་ཁ་ལ་ཤ་ཟ་ཚར། སྨན་ལོ་སི་རྒྱོག་ཕུ་ནག་ལ་ཁོ་ཚོ་གོ་ཤག་དེ། སྨན་ལོ་ཞིག་རྒྱག་ཇུས་ནི་མ་ཉེ་ཁ་ལ་མོ་དེ་དེ་ཉི་མ་དེ་ལ་དགེ་བ་འདྲ་འདུག་དེ་སྡིག་པ་འདྲ་འདུག་ལྟ་དགོས། ཉི་མ་རེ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 ་ལ་ལྟ་མ་ཐུབ་ན་ཟླ་བ་དེ་ཟླ་བ་དེ་རྫོགས་རེ་རེ་ལྟ་དགོས། དགེ་བ་འདྲ་མེད་ན་ལོ་གོ་ཆེ་བས་རེད་བ། དེ་ནི་ལུས་ཡག་པོ་བསྡད་ཐུབ་རེད། ལུས་འདི་ང་རང་ཚོ་ལུས་འདི་ལ་ཟིན་འདི་འདྲའི་ལྟ་བ་རྙེད་བྱས་ནས་དགེ་སློང་མ་བདག་ལ་བདག་གིས་དགེ་སློང་མ་བྱས་ན་འདི་ལས་བླུན་པ་གཞན་མེད་དེ་འདི་ལས་རྨོངས་པ་གཞན་མེད་དོ་ཟེར་བྱ་ཞེས་བྱ་བ་ལས། གཟུགས་པོ་ང་རང་ཚོ་གཟུགས་པོ་ངོ་ཤེས་ལྟ་བ་ནི་ག་དུས་ཡིན་ན་ཐོབ་གི་ཡོད་མ་རེད། དེ་ཐོབ་སའི་ཚེ་ལ་དེ་ནི། དགེ་བ་བྱས་ནས་མ་བྱས་ཡ་དེ་ལས་ཀ་དེ་སུ་ཡིན་ན་བྱེད་ཐུབ་གི་རེད། གཟུགས་པོ་འདི་ལ་གཏོང་སྲིད་ག་བ་རེད། དེ་ནི་ང་ཚོ་ལས་གཟུགས་པོ་དུས་ཡིན་ན་ལས་ཀ་བྱེད་ཐུབ་གི་རེད་དེ། དེ་ཕན་གི་ཡོད་མ་རེད་བ། དཔེ་འཕྲོ་བརླག་དངོས་གནས་དྲང་གནས་འཕྲོ་བརླག་གི་ད་ལྟ་བལྟས་ཚེ་དགེ་བ་མ་བྱས་ནས་གཟུགས་པོ་ཡག་མོ་དེ་ལས་ལས་ཀ་བྱེད་ཡོད་མ་རེད་བ། དེ་ནི་ལས་ཀ་བྱེད་ཡོད་མ་རེད་ད། ཁོ་རང་ལས་ཀ་བྱེད་ཡོད་མ་རེད། འོ་ན་རྗེ་རིན་པོ་ཆེ་ལ་ཆོས་ལས་ཆེ་བ་རྙེད་པའི་དུས་ཡིན་པས་ཟ་ཞོག་ཅེས། ཆོས་བྱས་ནས་བ་ཞུ་ལོག་དགོས་ཟེར། ཁྱོད་རང་ཚོ་མི་འདྲ་བ། ཆོས་ལས་ཆེ་བ་རྙེད་པའི་དུས་ནི་ཟ་ཡ་དེ་ཟ། དེ་ག་རེ། ཁྲག་གི་རེ་ལ་གྲོག་མ་ཟ་ནས་འགྲོ། གྲོག་གི་རེ་ལ་གྲོག་མ་ཟ་ནས་ཚིག་ལ་ཁ་ལག་ཟ་ཉན་དེ་ནི་དུད་འགྲོ་ལ་དེ་ཚོ་ཞིག་རེད། དེ་ཟེར། ཁོ་རང་ཚོ་དེ་རིགས་སུ་མ་གཏོགས་མི་འདུག་ག་ཟེར། ཁ་ལག་ཟ་ཡ་དེ་དང་ཉལ་ཡ་དེ་དང་དེ་འདྲའི་དེ་མ་གཏོགས་མི་འདུག་ག་ཟེར། དེ་དེ་དུད་འགྲོ་ལ་བྱེད་ཤེས་ཀྱི་རེད་ཟེར། ཆོས་ལས་ཆེ་བ་རྙེད་པའི་དུས་ཡིན་ཟེར། ཁྱོད་ཚོ་མི་རེད་བ་ཟེར། དེ་འདྲ་དེ་དུད་འགྲོ་རེད་བ་ཟེར། དུད་འགྲོ་དང་མི་གཉིས་ཀྱི་ཁྱད་པར་དེ་དེ་འདྲ་ཤེས་པ་རེད་ཟེར། ཟ་ཡ་གྱོན་ཡ་སྐྱིད་པོ་བཟོ་གི་ཡིན་ན་དུད་འགྲོ་ལ་བྱེད་ཤེས་ཀྱི་རེད། དུད་འགྲོ་འགའ་ཤས་ང་རང་ཚོ་ནས་ཤོང་བ་ཡོད། ཨ་ཀེ་ཨ་ཀེ་སྐྱིད་པོ་དེ་ག་འདྲ་ཤོང་བ་རེད། ཨ་ནི་མ་རེད་དེ། ཨ་ནི་ད་རེད་འདུག་ཚ་བ་ཚེ་གི་ཁྱིམ་ནང་མགོ་མི་ཆེ་དེ་ཁྱིམ་ནང་རྩ་དེ་འདུག་གྲོག་མ་བཟོ་ཤེས་ཀྱི་འདུག་ཁྲག་ཤོར་ནས་ཉི་མ་ནང་བག་ཚེ་ཡིན་འདུག་དེ་ཚོ་ཤེས་ཀྱི་འདུག་དེ་དུད་འགྲོ་བ་དེ་ཚོ་ཤེས་པ་རེད། ང་རང་ཚོ་དེ་ཚོ་མ་ཤེས་ནས་ཤེས་ཀྱི་ཤོར་ནས་དེ་ཚོ་ཧ་གོ་མེད་ན་དུད་འགྲོ་དང་ཁྱད་པར་གཏན་ནས་ཡོད་མ་རེད། ཡིན་ན་ཡང་། འོ་སོང་བ་ད་ཁྱོད་རང་ཚོ། ཕྲུ་གུ་དེ་ཚོ་ལ་སློབ་སྦྱོང་ཡག་པོ་བྱེད་ཆེད། ཕྲུ་གུ་དེ་ཚོ་མ་དགོས་པ་ལ་ཁྱོད་རང་ཚོ་ཁ་ལག་ཡག་པོ་ཟ་ཆེད་ཟེར་ཐབས་ཤེས་ད་ལྟ་ནས་བྱེད་དགོས། ང་རང་ཚོར་ཐབས་ཤེས་ཡོད། ཕྲུ་གུ་ལ་སོང་རྒྱུ་གཞན་པ་མ་དགོས་པ་ཡག་པོ་ཡོང་ཡ་ཐབས་ཤེས་ཕ་མ་ལ་ཡོད། མ་བྱས། ད་ཁ་ཅིག་ཁ་ཅིག་རེད་མ་བྱས་ཚེ་རྗེས་རེད་རེད། དེ་བྱེད་ཆོག་ཕ་མ་ལ་ཐབས་ཤེས་ཡོད། སྙན་པོ་ཡོང་དགོས། སེམས་ཕན་པོ་ཡོང་དགོས། ང་ལ་སྔ་མ་རྒྱུད་དེ་བཤད་ནས་ཕེབས་ཕེབས་སོང་། ཨ་ནི་མི་དེ་ཅིག་ག་ངས་ཁྱོད་རང་ཚོ་ལག་གས་ཏེ་ཁྱོད་རང་ཚོ་ལས་ཀ་ལས་བྱེད་ཀྱིན་བྱེད་ཀྱིན་གླིང་ག་གཏོང་གི་ད་ལྟ་དེ་ནི་ལས་ཀ་གཏོང་གིན་གཏོང་གིན་བྱེད་ག་ཤི་ཤི་འགྲོ་གིན་འགྲོ་གིན་བྱེད་ག་རེད་མ་གཏོགས་ལས་ཀ་ཚར་འགྲོ་ནས་ཤི་ཤི་གཏོང་གིན་ཟེར་ནས་ཚར་ཡ་ཡོད་མ་རེད། ལས་ཀ་ཚར་ཡ་ཅི་ལས་ཡོད་རྫོགས་བཞག་ད་འགྲིག་ཏུ་སོ་སོ་བཟོ་ནས་ཉི་མ་གཅིག་གཉིས་དེ་ཤི་ཤི་འགྲོ་གི་ལ་འགྲོ། སྔས་མ་བོད་ལ་དགེ་རྒན་ཆེ་ལ་དགེ་ཕྲུག་བྱིན་འདུག་དགེ་ཕྲུག་དེ་ལ་དགེ་རྒན་དེ་ད་དགེ་རྒན་ཡིན་ཤི་ཤི་ཟེར་འགྲོ་གི་ས་རེད། ད་ཤི་ཤི་ཟེར་གོ་ཤེས་འདྲ་བ་དེ་ཕ་ཡི་ཐེ་པ་ན་ཐོ་ད་ཤི་ཤི་གོ་ཤེས་འདྲ་བ་ཁ་ཤས་ཀྱི་གླིང་ཁ་དུ་ཐེ་དེ་ཟེར་འདྲ་མི་འདྲ་ཟེར་གི་འདུག་ངས་མི་ཞིག་གོ་ཤེས་གོ་ནི་ས་ནས་ཤི་ཤི་ཟེར་དེ་བ་འདུག་ལྷ་ས་དེ་དེ་གླིང་ཁ་གཏོང་གི་ཟེར་གི་འདུག་གླིང་ཁ་ཟེར། ད་དགེ་རྒན་ཡིན་གླིང་ཁ་ཟེར་འགྲོ་གི་ས་རེད་ཟེར་གི་འདུག་དགེ་རྒན་བྱེད་ལ་དགའ་མ་རེད། བྱེད་ལ་དགའ་མ་རེད། ལས་ཀ་ཚར་སོང་ནས་འགྲོ་ཆོག་གི་རེད། དེ་ལས་ཀ་འགྲོ་ཆོག་གི་རེད། ག་དུས་ཡིན་ན་དགེ་རྒན་དེ་ལ་རེད། བྱེད་ལ་དགའ་མ་རེད། ངས་ལབ་པ་ཡིན་པ། རྗེས་མ་ལས་ཀ་ཚར་སོང་ནས་དེ་ལས་བྱས་ནས་འགྲོ་ཆོག་གི་རེད། དགེ་རྒན་དེ་ནི་ཉི་མ་གཅིག་ལ་མི་ཞིག་ཤི་ནས་རོ་ཕེབས་ནས་མ་ཎི་འདི་ལ་སྐད་རྒྱག་ནས་མི་མང་པོ་ཞིག་ཤི་བ་ཟེར་རོ། དགེ་རྒན་དེ་དགེ་ཕྲུག་དགེ་ཕྲུག་ཕ་ནས་ག་རེ་རེད། ཚེ་སྲོག་ཤི་ནས། ཨོ་ཕ་ནས་ལས་ཀ་ཚར་ནས་ཤི་ཤི་འགྲོ་ལ་རེད། བདེན་པོ་རེད། ལས་ཀ་ཆེ་འགྲོ་རེད་མ་ཟད་ལས་ཀ་ཚར་ཡ་མི་འདུག་མི་འདུག་ལས་ཀ་དེ་སོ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 ་གི་ངོ་ཇི་བཟོ་ག་ད་འདི་སོ་སོ་ག་ཆེ་འགྲོ་རེད་མ་ཟད་ལས་ཀ་ཚར་ཡ་མི་འདུག་དེ་གདོང་མ་རེད་འདུག་དགེ་ཕྲུག་དེ་སྐད་ཆ་དེ། གས་ད་ཁ་མར་ཆེ་ཡེ་ཅེ་ནས་གསོལ་བ་ཞིག་ར་སྐད་ཆ་ཁྲ་མ་ཞིག་ད་ཨེ་སྐད་ཆ་སྐད་ཆ་ཁ་ནས་མ་མང་པོ་ཞིག་འགྲོ་ཞིག་ཆེ་རེད་ཅེ། ཨོ་ཁ་ནས་ལས་ཀ་ཚར་ནས་གླིང་ག་འགྲོ་ལ་རེད་ཟེར། སྐད་ཆ། དེ་ལ་སྐད་ཆ་དེ་ཁྱོད་ཚོ་གོ་གི་འདུག་ག་ད་རེས་དེ་ཚོས་ད་ལས་ཀ་ཚར་ལས་ཀ་ལ་ཆེ་ལོ་རེ་མ་ཟེར་ལས་ཀ་ཚར་ཡ་མི་དགའ། ཡོད་མ་རེད་པ་དེ། སོ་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 གང་ཅིག་བྱེད་དགོས། ཨོ་ཆོས་བྱེད་ཡ་དེ་ཡང་སོ་སོ་གི་ལས་ཀ་དེ་ལ་དེ་ལ་ཆེ་ཚད་ཅིག་བྱས་ནས་ག་ན་ནས་ཆོས་བྱེད་དགོས་རེད་པ་ལ་སང་ཉིན་སང་ཉིན་བྱས་དེ་དེ་ཆོས་བྱེད་པའི་དུས་ཚོད་རྩ་བ་ཉིད་ནས་ཡོད་མ་རེད། ཆོས་བྱེད་པའི་དུས་ཚོད་རྩ་བ་ཉིད་ནས་ཡོད་མ་རེད། ད་དེ་ངས་ཁ་ཐུག་ཆོས་དེ་རུ་བཤད་ཚར། དེ་མི་གཅིག་གིས་ག་རེ་བྱུང་བྱུང་དང་ག་རེ་བྱས་ནས་སྤྲོད་ཤེས་མི་འདུག་ག་རེ་སྤྲད་འགྲོ་གི་རེད། སང་ཉིན་རང་སྤྲད། ངས་སང་ཉིན་སྤྲད། ཡང་དེ་བཞིན་དེ་ངས་དུས་ཚོད་སྤྲད་ནས་མི་འདུག་ག་རེ་དེའི་སྐད་འབོད་བསྐུལ་ཡོད། ཟེར་ནས་ང་འདི་ཡོད། དེ་རེ་སང་ཉིན་སྤྲད་ཡོད། ད་ལོ་ཡིན་ས། ཅི་ཡོད་སྤྲད་ལོ་བྱས་ནས་སང་ཉིན་ལ་ཡང་སྤྲད་ཆོག་གི་མོ་ང་རེ་ཟེར། དཔེ་ཤོག་ཡག་ཟེར་ནས་སྤྲད་པ་རེད། ཁྱོད་ག་ལེ་མ་སྤྲད་པའི་ག་རེ། ངས་སང་ཉིན་ལོ་སྤྲད་ཞིག་ཁོ་རང་ལབ་པ་རེད། དཔོན་པོ་དེ་གང་ཅིག་སང་ཉིན་སྤྲད་ནས་ཞུས་པ་ཅི་ཟེར་ཁོ་རེ་ལ། སང་ཉིན་ལོ་ཡ་ཡོད་མ་རེད། སང་ཉིན་ལོ་དེ་ཨ་ངས་སང་ཉིན་སྤྲད་ཟེར། ཨ་སང་ཉིན་ལོ་དེ་ཨ་ངས་སང་ཉིན་སང་ཉིན་ལོ་ཡ་ཡོད་མ་རེད་བ། འོ་དེ་བླ་མ་སོང་དེ་ནས་བཀའ་གནང་བའི་ཆོས་བྱེད་ཡ་དེ་ལ་སང་ཉིན་སང་ཉིན་ཟེར་ནས་ཨ་མ་རྒྱབ། སང་ཉིན་ལོ་ཡ་ཡོད་མ་རེད་ཟེར། ད་དེ་ནི་བྱེད་ཀྱི་མེད། ཚེ་སྲོག་རེད་མི་འདུག་འགྲོ་འདོད་ཤེས་ཀྱི་མེད། འོ་དེ་ཡིན་ད་ཁོ་རང་ཚོ་ཨུ་རུ་སུ་ལ་དེ་ནས་ཟ་ན་ཨ་ཤ་རྒྱག་ཡོད་པ་དེ་ཚོ་ཟས་ལ་བཞག་ཞེ་པོ་བྱེད་དེ་ཞེ་པོ་ཐུག་རེ་ཞེ་པོ་ཐུག་ལ་ད་གིན་ལ་ཡ་དེ་ལས་ཀ་ཚོ་བཞག་ན་མ་ཞེ་པོ་ཐུག་ཟེར་ལས་ཀ་ཚད་ཡོད་མ་རེད། ལས་ཀ་ཚད་ཤོར་འགྲོ་པས། ཚོ་ཁ་ང་ཡི་ཕ་ཡི་དེ་དེ་ཁུ་རི་ཨ་མ་ཁ་ཅིག་ལས་ཀ་དེ་ང་ཁོ་མི་ཟིན་ཤོག་དེ་དེ་མ་ཉན་དེ་ཅི་དེ་ནས། ཤེས་པོ་ཤེས་མ་དེ་ལས་ཀ་འདུག་ཟེར། ལས་བཞག་ནོ་འདུག་འདུག་མ་ལས་ཡ་བསྡད་ནོ་རེད་མ་དེ་ལས་བཞག་ནོ་ལས་གཞི་ཁུ་བ་མེད་ནི་ཟེར། རེད་བ་ཡོད་རེད། སོ་སོར་ཚད་བཟོ་ག་རེ་མ་དེ་རེད་བ། སོ་སོར་ཚད་བཟོ་ག་རེ། ཡ་ཡ་ཡ་ཨ་ནི་དུས་ཆེ་ད་ཡག་པོ་ཞུ།